ཡ་ཚང་མ་ལོ་ལ་བསྐྱར་དུ་མཇལ་བ་འདི་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་མཇལ་བ་འདི་ལ་བཀྲ་ཤིས་བདེ་ལེགས། ཡ་ད་འགོ་ནས་མཇལ་ཆོག་པ་བྱས་ར། ད་འདི་དཔེ་དཔེ་རིང་པོ་རིང་པོ་ཅིང་གམ་འདྲ་བོ་ནར་ཉེ་དྲུང་མི་འདུག་ར། ད་འདི་ལཱ་སི་ཊི་ཡིན་ལོ། ཕར་སི་ཊི་པཱར་ཊི་སྟོན་ཚར་ཚར་འདི་སེ་ཀེན་ཌི་པཱར་ཊི་ལཱ་སི་ཊི། This is the main part ལབ་ཀྱི། ད་ཁ་སང་བེ་ཊི་རི་རྫོགས་ཤག་ར། ཨ་ནི་ང་ཚོ་ཕྱི་ལོགས་ཡི་འགྲོ་དགོས་འདུག་ར། ཨ་ནི་འདི་མཉམ་དུ་ཨེ་ཌི་ཊིང་བྱ་དུས་དཀའ་ལས་དཔེ་བྱུང་སོང་ར། སྐར་མ་30་གི་བི་ཌི་ཡོ་ར་མ་སྟོན་ལུགས་དཀའ་ལས་དཔེ་བྱུང་སོང་། ཨ་ནི་འདི་དཀྱིལ་མ་ལ་ར། ལེ་ཊི་ཆགས་སོང་བི་ཌི་ཡོ་བླུག་ཡ། ཨ་ནི་དགོངས་དག་ད་ད་རིང་གི་གནས་ཚུལ་དེ་ག་རེ་བཤད་ཡ་རེད་ལབ་ན། ད་ལས་ཁུངས་ནི་ག་རེ་བྱེད་ཡིན་པས། ཁྱེད་རང་ཚོ་གི་ལས་ཁུངས་ལ་བཅར་ཡིན་པས། ཁྱེད་རང་ཚོ་གི་གཅིག་བྱེད་ཡིན་པས་ལབ་ཡ་ཆོག་ད་དེ་སྐད་ཆ་དེ། ད་ངས་དང་ཤོས་ང་ད་སེམས་པ་ཡིན་ན་བསམ། ང་ཚོ་གི་ས་གནས་འགོ་འཛིན། ང་ཚོ་གི་ལས་ཁུངས་འདི་ག་རེ་བྱེད་དུ་རེད། ང་རང་ཚོ་གི་དཀའ་ངལ་འདི་སེལ་ཐབས་བྱེད་ཡ་བྱེད་དུ་ར། ཕོན་བཏང་ཡིན། No reply. མེ་སེ་ཇི་བཏང་ཡིན། No reply. ཉི་མ་གཅིག་གང་ཚ་དགོས། དེ་ནི་ཡང་འདི་ཤུ་པ་རུ་ལ། ང་ཚོ་གི་པེ་རིས་ཀྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་འདུག་ཨ། ཐུབ་བསྟན་རྒྱ་མཚོ་ལགས་ལ་ཕོན་བཏང་ཡིན། དང་པོ་བཀྲ་ཤིས་བདེ་ལེགས་ཅིག་བཏང་ཡིན་ར། ལམ་སང་ཀོལ་ལེས། སྐད་ཤེས། སྐུ་ངོ་ལགས་ལས་ད་ང་ཚོ་ཨེ་འདྲའི་དཀའ་ངལ་འདུག་ཨ་ལས། མི་མང་ལ་ཨེ་འདྲའི་བརྡབ་གསིག་རྒྱག་བསྡད་ཤག་འདི་གི་གནས་ཚུལ་འདྲ་བོ་ཅིག་ཧ་གོ་སོང་ཨེ་ལས། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ཡིས་ག་ལབ་སོང་། ཡེས། ཧ་གོ་སོང་། ངེད་ཀྱིས་བཅོས་ཐབས་བྱེད་ཡིན། ཨ་ནི་ཁོ་ཚོ་གིས་ང་ལ་ལབ་སོང་། ཨ་ནི་ག་རེ་ང་ཚོ་བདུན་ཕྲག་གཅིག་སྔོན་ལ། བདུན་ཕྲག་གཅིག་སྔོན་ལ་ཁོ་ཚོ་སྐད་ཆ་བྱུང་ཤག་ར། འདི་སྐད་ཆ་འདི་ལ་ར། བི་ཌི་ཡོ་ཝའི་རལ་ཆགས་ར། ག་བ་ག་ས་སླེབས་ཀྱི་ཡོད་ར། ཚང་མ་སླེབས་ཀྱི་ཡོད་ར། ང་ཚོ་གཅིག་པུ་རྩ་སླེབས་མེད་ར། ཁྱོད་རང་ཚོ་ཚང་མ་རྩ་སླེབས་ཀྱི་ཡོད་ར། ཨ་ནི་ཨེ་འདྲ་གོ་གི་འདུག་ད་ང་ཚོ་གཅིག་བྱས་ན་མ་གཞི་ཡག་པོ་ཡོད་མ་རེད། ཨེ་འདྲ་ལབ་སྐད་ཆ་བྱུང་རེད་ཟེར། ཁོ་རང་ཚོ་རྒན་པ་དཀྱིལ་མ་ད་ལས་ཁུངས་ལས་ཁུངས་དཀྱིལ་མ་སྐད་ཆ་ཡོད། སྟག་ལང་དཀྱིལ་མ་ལ་མེད་པ་བྱས་ལས་ཁུངས་ལས་ཁུངས་ཀྱི་སྐད་ཆ། ད་དེ་སྐད་ཆ་བྱུང་ཚར་ཁོ་རང་ཚོ་ར། ཨ་ནི་ངེད་ཀྱིས་ད་དེ་ངེད་ཀྱི་སོ་ཤལ་མི་ཌི་ཡ་ནང་ལ་འཁྱེར་བ། ཁོ་ཚོ་ལས་ཁུངས་ནང་ལ་སྐད་ཆ་འགྲོ་དེར་ད་ཕྱི་ལོགས་སླེབས་མེད། མི་མང་བར་དུ་སླེབས་དགོས་ར། སླེབས་མེད། ངེད་ཀྱིས་སོ་ཤལ་མི་ཌི་ཡ་ལ་འཁྱེར། ད་ངེད་ཀྱིས་ལའིབ་ནང་ལ་རེད། ཨ་ནི་འོ་དེ་ང་ལ་ད་འདི་ནང་བཞིན་བརྡབ་གསིག་ར་རེད། ཕྱི་ཐོག་ཕྱི་ནི་གཅིག་ལ་ནི་གཉིས་ལ་ནི་གསུམ་ལ་ནི་མི་གི་ཀ་མེན་སྡུག་ཅག་བྲིས་ད་ད་འདི་ག་ཅི་བའི་སྒྲུང་ཡོད་ད་ལོ། ད་དེ་ནི་ངས་སྤྱི་འཐུས་གཅིག་བྱེད་ཐུབ་ན་ཡག་པོ་འདུག་ལེ། སྤྱི་འཐུས་ཁོ་རང་ཚོ་ཡིན་ན། སྙིང་རྗེ། སང་ཉིན་དེ་ལ་ང་ཊི་ཀེཊ་བུག་བྱེད་ས་རེད་ལབ་ཟེར་ར། ང་ཚོ་མར་རྒྱ་གར་ལ་འགྲོ་ཡ་རེད་ལབ་ཟེར། ཉི་མ་10་གི་ག་རེ་ཟ། ཚོགས་འདུ་འདྲ་བོ་ཅིག་ཡོད་ས་རེད། ད་ལྟ་སྤྱི་འཐུས་ཀྱི་ར། འོ་དེ་ཚོགས་འདུ་རེད་ལབ་ཟེར། ལགས་སོ་ལེ་ར། ད། ངེད་ཀྱིས་དེ་ནི་ལས་ཁུངས་ལ་ཕོན་བཏང་། སྐུ་ངོ་ལགས་ད། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཡིན་ར། ངེད་ཀྱིས་ཕོན་བཏང་བ་ནི་དེ་ནི་བུ་ཕྲུག་ཚོགས་པ་ཡིན་ན་རེད། ཨ་ནི་ག་རེ་ཟ། སྐུ་ངོ་ལགས་ཡིན་ན་ར། ང་རང་ཚོ་གི་ད་ས་གནས་འགོ་འཛིན་སྐུ་ངོ་ལགས་རེད་ར། ཚུར་ཕོན་སླེབས་ཀྱི་རེད་ལབ། ཨོ་ཁེ་ལེ། ད་ང་ཅིག་ཁོ་ཚོ་ལ་ཁོ་ཚོ་ཅིག་བྱེད་དེ་ཡོད་ལབ་ན་ང་དེ་གི་མ་འཚང་ཁ་ག་ཡིན་ན་འཇོག་ཚོགས་མི་དེ། ད་སྒུག་ཡིན། སྒུག་ཡིན། གཟའ་པ་སངས་གང་ཚ་འཕྲོ་བརླག་བྱས་སོང་ངས། ཅི་ཡ་ཕོན་ལེན་པ། ང་རྐང་སྟེང་ནས་པེ་རིས་ལ་ནང་དེར་བསྡད་ག་འགྲོ་ཡིན། ག་ཅི་ནས་འོ་དེ་ཨེ་རི་ཡ་ལ་བསྡད་ན་ང་ལས་ཁུངས་དེ་ཚོ་ཉེ་བོ་ར་ཤོག་ལབ་ན་ཏག་ལ་འགྲོ་ཆོག་ཆོག་ར། དེ་ནས་འགྲོ་ན་གནམ་གྱི་ཆེ་ས་ས་ཆུ་ཚོད་གཅིག་དང་ཕྱེད་ཀ་གཉིས་མ་ཤི་འགྲོ་དགོས་ར། ང་ཚོ་ཕ་གི་ཉེ་འགྲམ་ལ་ཡོད་ན་ཏག་ཏག་ཏག་འགྲོ་ཡ་ཡོད་ར་ཡ། འོ་དེ་བསམ། ཉི་མ་གཅིག་གང་ཚ་འཕྲོ་བརླག་བྱས་གཟའ་པ་སངས་དེ་ར། ཕོན་ནི་སླེབས་མ་སོང་། མེ་སེ་ཇི་ཁ་བཀུག་ཅིག་མི་འདུག་ཅིག་ལབ་མཁན་བྱེད་མཁན་མི་འདུག་ད་དེ་གི་སང་ཉིན་གཟའ་སྤེན་པ་དེ་ལ། ཞོགས་ཀས་དེ་ལ་ད་ངས་གོ་གི་ཚོར་གི་མི་འདུག་དགོང་དག་མཚན་བར་དུ་སླེབས་མ་སོང་། ཨ་ནི་ངས་སྤྱི་འཐུས་ལ་མེ་སེ་ཇི་བཏང་ཞིག་བའི། ན་སྐུ་ངོ་གི་ཕོན་སླེབས་སོང་ན། ག་རེ་ཟ་དེ་མིང་། ག་རེ། བུ་ཕྲུག་ཚོགས་པ་གི་ཕོན་སླེབས་སོང་། སུ་ཡང་གི་ཕོན་སླེབས་མ་སོང་ལེ། ད་ཁོ་ཚོ་སྐད་ཆ་འགྲོ་བསྡད་ཡོད་ན་ངའི་ཕོན་ནམ་བར་དེ་སྤྱི་འཐུས་རྩ་ལ་ཡོད་རེད་བ། ལས་ཉེས་འགྲོ་ན་ཁོ་ཚོ་ང་ལ་མེ་སེ་ཇི་བཏང་ཡོད་རེད། ཨིན་སི་ཊ་གྷ་རམ་ཡོད་རེད། ང་ལ་ཡུ་ཊུབ་ཡོད་རེད། ང་ལ་ཕེ་སི་བུག་ཡོད་རེད། ཝ་ཊི་སེབ་ཡོད། ཚང་མ་ཡོད་རེད་བ་ཡ། ཀུ་ཤི་ཏོ་ཀ་རོ། བཏང་མ་སོང་། ཨ་ནི་ང་སེམས་པ་སྐྱིད་པོ་བྱུང་མ་སོང་། དེ་ངས་མཚན་དེ་ལ་མེ་སེ་ཇི་བཏང་པ་སྤྱི་འཐུས་ལ། दिन भर इंतज़ार किया, ཉི་མ་ཉིན་ཞག་སྒུག་ཡིན་དོ། There is no call. What happened? སུ་ཡང་གིས་ང་ལ་ཕོན་བཏང་མ་སོང་། སུ་ཡང་གིས་ང་ལ་འབྲེལ་བ་བྱེད་མ་སོང་། ག་འདྲ་རེད། སྤྱི་འཐུས་ཀྱི་ཁ་བྱང་དེ་དང་ང་ཚོ་ཕར་ཡོང་གི་ལས་སྤྱི་འཐུས་ནང་ལ་མ་རེད། གང་ལན་འགྲོ་མི་འདུག་དེའི་རྗེས་ནས་སྐུ་ངོ་ལགས་ཀྱི་ཕོན་སླེབས། ད་ཁོ་རང་ཚོ་ཕར་ཚུར་འབྲེལ་བ་བྱེད་ཡིན་ཟེར་ངའི་བསམ་ཚུལ། སྐུ་ངོ་ལགས་ཕོན་ལས། ཨོ། བཀྲ་ཤིས་བདེ་ལེགས་ལབ་སོང་། བཀྲ་ཤིས་བདེ་ལེགས་བྱེད་དུས་ལ་དེ། སྐུ་ངོ་ལགས་བཀྲ་ཤིས་བདེ་ལེགས་ལབ་པ། ང་དེ་ཊི་བེ་ཊན་ཚེ་རིང་ཡིན་ལབ་ར། ལགས་སོ་ར་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ངེད་ཀྱིས་འདི་སྐད་ཆ་དྲིས། ད་འདི་ར་ང་ད་དེ་རིང་ག་རེ་ཧ་གོ་སོང་ལབ་ན་ར། མི་མང་གིས་ཧ་གོ་གི་མི་འདུག་ར། ཨ་ནི་ང་ཚོ་གིས་ང་ཡིས་ཧ་གོ་གི་མེད། བཊ་ད་དེ་རིང་འདི་ལ་ང་ཧ་གོ་སོང་ལབ་ཡ་ཅོ། མི་མང་ལ་དཀའ་ངལ་ཡོད་ན། ཞུ་ག་འགྲོ་དགོས་འདུག་ད། མི་མང་གིས་ལབ་པ་ནང་བཞིན་ར་ནང་བཞིན། ང་འགྲོ་ཡིན་ན་ཁྱེད་ཚོ་འགྲོ་ཡིན་ན་ར་ཚང་མའི་བསམ་ཚུལ་གཅིག་ཡོད་ཀྱི་རེད། ཁ་སང་ངའི་ཕ་མ་འཛོམས་འདུག་གི་འདུག་ང་ཚོ་གུ་རུབ་ནང་སྐད་ཆ་བཤད་དུས་འཛོམས་འདུག་གཅིག་རང་རེད་ཤག་སྐད་ཆ་རེད་འདུག་ང་ཚོ་གི་ལས་ཁུངས་འདི་ག་རེ་བྱེད་དུ་རེད། བོད་པ་གི་ལས་ཁུངས་འདི་ས་གནས་འགོ་འཛིན་ཞུས་ཡོད་རེད། ཕ་གི་ནང་ལ་ད་ལས་བྱེད་ཡོད་རེད་བ། ལས་བྱེད་རྐང་གཅིག་མ་ཞིག་མི་འདུག་ས་གནས་འགོ་འཛིན་གཅིག་དང་ལས་བྱེད་གཅིག་ཚར་ཤག་ལས་ཁུངས་ལ་མི་གཉིས་མ་ཞིག་མི་འདུག་ར། གཅིག་ཕོན་སེ་ཤེས་ཀྱི་མི་འདུག་ར་ང་ཚོ་འདྲ་བོ། གཅིག་ཕོན་སེ་ཤེས་ཀྱི་འདུག་ར། ཕོན་སེ་ཤེས་ཀྱི་དེ་སྙིང་རྗེ་ག་བ་དང་ག་བ་ལ་རྒྱུག་དགོས་རེད། ལས་ཀ་མང་དྲགས་ནི། རྒྱུག་ཐུབ་ཡ་མ་རེད་འདུག་ས། སྐུ་ངོ་གི་ར། རྒྱུག་ཡ་ལ་མི་གཅིག་མ་ཞིག་མེད་རེད་ས། ཁོ་ག་བ་དང་ག་བ་རྒྱུག་དགོས་རེད་ས། ང་ཚོ་གི་ལས་ཁུངས་འདི་ག་རེ་བྱེད་དུ་རེད། མི་མང་ཁྱོད་རང་ཚོ་ཡིན་ན་དྲིས་དང་འདི་ནང་ལ། ག་རེ་བྱེད་དུ་རེད་ང་ཚོ་ལས་ཁུངས་འདི། གསར་པ་སླེབས་དུས་གོ་དུ་རྒྱབ་གནོན་ཞུ་གི་ཞུ་ཡས་གཅིག་རེད་བ། དེ་ནི་ང་ཚོ་གི་ལོ་ལོ་ལ་ལྕགས་སྤྲེལ་ལགས་ཀྱིས་ད་སྟེར་དགོས་ར་པེ་ཤ། རང་བཙན་དེ་བྱུང་གི་པེ་ཤ་སྤྲད་ཀྱི་ཡོད། འདི་ལེན་ཡས་གཉིས། ང་ཚོ་གི་པེ་ཤ་ཡར་ལེན་ཡས་དེ་ལ་ཡོད་ད་གཉིས། གསུམ་པ། ཧི་མ་ལ་ཡ་ཕེ་སི་ཊི་བལ་བཙུགས་ཡ། གསུམ། ལས་ཀ་འདི་གསུམ་མ་ཞིག་མི་འདུག་ལས་ཁུངས་འདི་ལ། ང་ཚོ་མི་མང་གིས་ལྟ་ན། འདི་གསུམ་ན་གསུམ་འདུག་ཨ་ནི། པར་ཊི་བཙུགས་ཡ། ང་ཚོ་གི་པེ་ཤ་ལེན་ཡ། ཨ་ནི། ག་རེ་ཟ། གསར་པ་སླེབས་དུས་གོ་དུ་རྒྱབ་གནོན་ཞུ་གི་བཅུག་ཟེར། ཨ་ནི་ཕེ་མི་ལི་དེ་ཡན་ལགས། यही काम है ལས་ཁུངས་का और कुछ नहीं है। མ་རེད་འདུག་ད་མི་མང་མ་རེད་འདུག་ད། ངས་སྐུ་ངོ་མཉམ་དུ་སྐད་ཆ་བཤད་ཚང་མ་ཀི་ལེ་རི་ཕའི་བྱེད་དུས་སྐུ་ངོ་གིས་ག་རེ་གསུངས་ཟེར་ལབ་ན། སྐུ་ངོ་ལགས་ལས་ཁུངས་ནང་བསྡད་ཀྱི་ར། ང་ཚོ་ནང་ནང་ལ་སླེབས་ཀྱི་མ་རེད་བ། སྐུ་ངོ་ལས་ཁུངས་ལ་བསྡད་ཡོད་ར། ཁྱོད་རང་ཚོ་འགྲོ་དགོས་འདུག་སྐུ་ངོ་ལགས། ང་ཚོ་དེ་འདྲའི་དཀའ་ངལ་འདུག་ནང་ལ་དེ་འདྲའི་དཀའ་ངལ་བྱུང་སོང་། དེ་ངའི་སྤུ་གུ་ལ་འདི་གི་མི་གིས་བརྡུངས་ཤག་འདི་སྤུ་གུ་གིས་འདི་ལ་བརྡུངས་ཤག་སོ་སོ་ཕ་མ་དེ་ཚོ་འགྲོ་དགོས་འདུག་ཕ་གི་ལ་ང་ཚོ་གི་དཀའ་ངལ་དེ་འཁྱེར་ནི། རྒྱ་གར་ལུང་པ་ཡིན་ན་ང་ཚོ་ས་གནས་འགོ་འཛིན་ཚང་མ་དཀའ་ངལ་འཁྱེར་གྱི་ཡོད། གཞིས་ཆགས་ཀྱི་དཀའ་ངལ། གྲོང་སྡེ་གི་དཀའ་ངལ། དཀའ་ངལ་ཡོད་ན་ཚང་མ་ས་གི་དཀའ་ངལ་རོཌ་གི་དཀའ་ངལ་འཁྱེར་གྱི་ཡོད། དེ་ནང་བཞིན་ང་ཚོ་གི་ལས་ཁུངས་འདི་ལ་ཁྱོད་རང་ཚོ་དཀའ་ངལ་ཞུ་ག་འགྲོ་དགོས་འདུག་མ་འགྲོ་ན་བེད་སྤྱོད་མི་འདུག་ཨོ་ཁེ། ཕར་ཕྱོགས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ལབ་ན་ལས་ཁུངས་ནི་ཁྱོད་ཚོས་སླེབས་མ་སོང་ལབ་ཀྱི་ཡོད་རེད། ཕ་མ་ཡིས་ག་རེ་ལབ་ཀྱི་ཡོད་རེད། ཁ་སང་ཚོགས་འདུ་ཚོགས་དུས་ལས་ཁུངས་ཀྱིས་ཇུས་གཏོགས་བྱེད་མ་སོང་ལབ་ཀྱི་ཡོད་རེད། འདི་དཀྱིལ་མ་ལ་སོ་ཤལ་མི་ཌི་ཡ། ད་ཁྱོད་རང་ཚོ་ལྟ་ཡ། དེ་བྱེད་དགོས་འདུག་དེ་བྱེད་དགོས་འདུག་ལྟ་ཡ་བྱོས་ཨ། ཕ་མ་དེ་ཚོ་གི་ལས་འགན་ག་རེ་བྱེད་ཡ་འགྲོ་དགོས་འདུག་ཁོང་ཚོ་རྩ་ལ། ཁོང་ཚོ་གི་ལས་འགན་ག་རེ་བྱེད་དོ་སྣང་སྤྲད་དགོས་འདུག་གལ་སྲིད་ར་ད་ང་ཨེ་ས་མི་མང་ལ་ཡོད་ད་ཨེ་ས་ཕ་མ་ང་འགྲོ་དགོས་བྱས་ན་ཨེག་ཛམ་པལ་ངེད་ཀྱི་ཕ་ལས་ཁུངས་ལ་ལྟ་ན། ཁོང་ཚོ་གི་ཅིག་གསལ་བསྒྲགས་ཅིག་བྱས་ན། ང་ཚོ་ལ་མི་མང་ལ་གསལ་བསྒྲགས་ཅིག་བྱེད་ཆོག་ན་ཨ་མ། མི་མང་ལ་འདྲ་བརྡབ་གསིག་རྒྱག་འདུག་ཨ། ཚོགས་འདུ་ཅིག་ཚུགས་ན་ཕ་མ་ཚོགས་འདུ་འགྲོ་ཅིག་ཚུགས་ན། དཔེ་དགེ་བ་བསགས་ས་ལ་ཕ་མ་དེ་ཚོ་འདྲ་བསམ་ནས་བསྡད་ཡོད་རེད་ད། ལས་ཁུངས་ག་རེ་བསམ་དགོས་རེད། དེ་འདྲ་བྱུང་འདུག་དེ་མི་དེ་ཚོ་ཡ་ཅིག་ང་ཚོ་བར་དུ་སླེབས་རོགས་བྱེད་ན། ཁོང་ཚོ་ཅིག་སླེབས་རོགས་བྱེད་ན་ལབ་ནས་སྒུག་བསྡད་རེད། ག་ཅི་ནི། ཁ་ཤས་ཅིག་ལ་ད་ལས་ཁུངས་ཀྱི་ཇུས་གཏོགས་བྱེད་ཡིན་ས་རེད། འདི་ང་རི་ཀོར་ཌེ་ཡོད་ཨ། ད་ལྟ་སྟོན་ཡ་མེད་ད། एक दिन आएगा ལབ་ཅིག་ཉི་མ་གཅིག་ལ་ཡི་རེད། One day will come ལབ་ཅིག་དེ་འོ་དེ་དུས། ན་པོག་ཀ་ལབ་ཅིག་འོ་དེ་ཆགས་ཀྱི་རེད། ཨོ་ཁེ། དེ་དུས་ཁོང་ཚོ་གི་ལབ་ཅིག་དེ་སྐད་ཆ་ཡུག་ཤི་ད། ཨ་ནི། སྐུ་ངོ་གིས་ཇུས་གཏོགས་བྱས་ཤག་སྙིང་རྗེ་མི་ཚང་གཅིག་ལ་ཇུས་གཏོགས་བྱས་ཤག་ཚུར་ར་ཡིན་ཟེར། ཨོཾ་ཧྲཱིཿ་རཾ་ཅཱ་མུཎྜཱ་ཡེ་བི་ཅེ་ན་མ་ཧ་ལབ་ཡིན་ཟེར། འོ་ཅི་ནི་ཨ་ནི་མང་ཅིག་གིས་མི་འགའ་ཞིག་འདི་དཀྱིལ་མར་མ་འཛུལ་ངེས་ལ། ལས་ཁུངས་ཀྱི་མགོ་སྐོར་ཁྱོད་རང་ཚོ་ཡ་གཅིག་སླེབས་ན་བསམ་སོ། ད་ང་ཚོ་ག་ཅིག་ལས་ཁུངས་འདི་རྒྱབ་གནོན་ཞུ་གི་ཆེད་དུ། ཨ་ནི་རང་བཙན་དེབ་ཆུང་པེ་ཤ་བསྡུ་ཡ་ཆེད་དུ། ཨ་ནི་ཧི་མ་ལ་ཡ་ཕེ་སི་ཊི་བལ་རི་བན་གཏུབ་ཡ་ཆེད་དུ་མར་འདུག་ད། ཁྱོད་རང་ཚོ་ཚང་མ་འགྲོ་དགོས་རེད་ད་ལོ། ཕར་འགྲོ་དགོས་རེད་ད། སོ་སོ་གི་དཀའ་ངལ་འཁྱེར་ནས་ལས་ཁུངས་ལ་འགྲོ་དགོས་འདུག་ད། ཨ་ནི་ཡེས་རང་བཙན་དེབ་ཆུང་པེ་ཤ་ཏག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 ་སྟེར་མ་ཤེས། པེ་ཤ་སྟེར་མེད་ན་རོགས་པ་གཅིག་མ་རེད་ད། རྩེད་མོ་ལས་ལོ། ཨོ་ཁེ། བཊ་འདི་ཧ་གོ་ཡ་དེ་གལ་ཆེན་པོ། རང་བཙན་དེབ་ཆུང་དཔེ་ཆ་ཏག་ཏག་བལྟས་དགོས་རེད་ད་ཁྱོད་རང་ཚོ། ཨ་ནི། ད་བོད་གཞུང་ནས་ལབ་ཡ་ཅོ། བོད་གཞུང་ནས་དཀའ་ངལ་འདྲ་བོ་དང་སེལ་ཐབས་འདྲ་བོ་དང་གཞན་པ་ད་ག་རེ་མི་འདུག་ད། ད་ང་འདི་པོ་རོབ་ལེམ་འདི་ང་ག་བ་འགྲོ་ན་ང་འོ་དེ་མཐོང་གི་འདུག་ར། འདི་པོ་རོབ་ལེམ་འདི་ར་ང་ད་ལྟ་འདི་ན་སོ་ཤལ་མི་ཌི་ཡ་ན་ལབ་བྱས། ལབ་པའི་ཞོར་དེ་ལབ་ཡ་ཅོ། སྡིངས་ཆ་འདི་རག་པའི་ཞོར་དེ་ལ་ཚང་མ་ལ་ངས་ཁྱོད་རང་ཚོར་འགྲེལ་བཤད་ཅིག་རྒྱག་སའུཐ་དང་ནོརཐ་ལབ་ཀྱི་འདུག་ཨ། ད་ལྟ་ར་མང་ཆེ་གིས་ཧ་གོ་ར་གོ་མི་མང་ཆེ་གིས་ང་ཚོ་སྐུ་ངོ་གཅིག་གཅིག་འགྲིག་གི་མི་འདུག་འདི་སྐུ་ངོ་འདི་གིས་ཡར་རྒྱས་བཏང་སོང་། འདི་སྐུ་ངོ་འདི་གིས་ཡར་རྒྱས་བཏང་མ་སོང་། ད་དཀའ་ངལ་ཡོད་ར། ད་ངས་འདི་ང་རང་ཡིན་ན་སྔོན་མ་ལུང་པ་གཅིག་གི་རྒྱག་མོས་བྱེད་ར་བ། དོ་སྣང་དེ་ཡིན་པ། འདི་གལ་ཆེན་པོ་འདི་ག་རེ་ཤག་སྐད། སྐད་དཔེ་གལ་ཆེན་པོ་རེད་ཤག་ད་བོད་གཞུང་ནས་ང་རང་ཐོག་ནས་རེ་བ། ལག་པ་ཐལ་མོ་སྦྱར་ནས་ར། as a social media ནང་ལ་ཐུང་ཐུང་ཅིག་ཆུང་ཆུང་ཅིག་ཡུ་ཊུབ་པར་ཡིན་དུས་ངའི་ཐོག་ནས་རེ་བ། ད་འདི་ཨ་གེན་སི་མེད་ད་ཡང་བོད་གཞུང་ང་རང་ཡིད་ཆེས་ཡོད་ད་ལོ། བསམ་འཆར་ལབ་ཀྱི་ར་ཆུང་ཆུང་ཅིག་ང་ཚོ་ད་མི་མང་ཐོག་ནས་ལབ་ཀྱི་ཡོད་ད། སའུཐ་ལ་སྐུ་ངོ་བཏང་གི་འདུག་ཨ། གལ་སྲིད་སའུཐ་གི་སྐད་མ་ཤེས་ན་ཀར་ནཱ་ཊ་ཀ་མ་ཤེས་ན་བེད་སྤྱོད་མེད། པི་ལིས། སའུཐ་ལ་སྐུ་ངོ་ར་ཀར་ནཱ་ཊ་ཀ་ཤེས་མཁན་བེད་སྤྱོད་ཡོད་མཁན་ཅིག་བཏང་རོགས་གྱིས། དེ་ནང་བཞིན་ནོརཐ་ལ་ཁོ་རང་ཚོ་ནོརཐ་ལ་རྒྱ་གར་སྐད་མཁས་པོ་ཡག་པོ་ཡོད་མཁན་དེ་འདྲ་རང་བཏང་རོགས་གྱིས། ཧི་མ་ཅལ་ཡིན་ན། རེད་བ། ཨ་ནི་ད་སའུཐ་ནོརཐ་ཨིསྟ་ཝེསྟ་ཡོད་ར་ག་བ་དང་ག་བ་སྐུ་ངོ་བཏང་ན་ལུང་པ་འདི་གི་སྐད་ཤེས་མཁན་འདི་བཏང་ན་ཨ་ནི་དཔེ་ཕན་ཐོགས་པོ་འདུག་བསམ་གྱི་འདུག་ར། ག་ཚོད་བར་དུ་ཊྲན་སི་ལེ་ཊར་འཁྱེར་ནས་འགྲོ་སྡོད་དགོས་རེད་མི་མང་། ཨེག་སི་ཊྲ་ཁྱེད་རང་ཚོ་ལ་ཡི་པེ་ཤ་ཨེག་སི་ཊྲ་སེབ་ཆགས་དགོས་ར། ད་དཔེ་ཆ་ཧྥ་རན་སི་ལ་སྐུ་ངོ་བཏང་། ཧྥ་རན་སི་སྐུ་ངོ་ཧྥ་རན་སི་མ་ཤེས་ན་ག་རེ་བྱེད་ཀྱི་ད། ང་ཚོ་དང་གཅིག་པ་ཆགས་ད་ང་ཚོ་ལྐུགས་པ་ར། དེ་ལུང་པ་ལ་གཅིག་བཏང་ན་སྐུ་ངོ་ཁོ་རང་ཚོ་བཏང་ན་ཧྥ་རན་སི་ཡག་པོ་ཤེས་མཁན། ག་ཚོད་འདུག་ཧྥ་རན་སི་ཡག་པོ་ཤེས་མཁན། དེ་སློབ་སྦྱོང་དེ་སྐུ་ངོ་ག་ཅིག་ཅིག་ཡོད་གི་ར། ཡིག་ཚད་བཏང་ཡ་འགྲོ་གི་ཅིག་ཡོད་གི་ར། ཅིག་བཟོས་ད་ར། ཧྥ་རན་སི་ལུང་པ་ལ་ཧྥ་རན་སི་རང་གི་སྐུ་ངོ་ཅིག་བཞག་ན་ཧྥ་རན་སི་ཤེས་མཁན་ཅིག་བཞག་ན་ཡར་རྒྱས་འགྲོ་གི་རེད་བསམ་གི་འདུག Rules and regulation ཚང་མ་ཁོ་ཚོ་གིས་ཧ་གོ་ར། དེ་ག་ནང་བཞིན་སའུཐ་ཡིན་ན་རེད། ནོརཐ་ཡིན་ན་རེད། ཨིསྟ་ཡིན་ན་རེད། ཝེསྟ་ཡིན་ན་རེད། ཚང་མ་གི་སྐད་ཤེས་མཁན་ཅིག་བོད་རིགས་སྤུན་ཟླ་ཚོ་ནི་ང་རང་ཚོ་ཚོ་ནི་ར་ལག་པ་ཐལ་མོ་གཉིས་སྦྱར་ནི་ར། པི་ལིས་བསམ་བློ་རྒྱ་བཏང་ནི་ང་ཚོ་ལ་སྐུ་ངོ་དང་སྤྱི་འཐུས་ག་རེ་བཏང་དགོས་ན་ར་བཏང་རོགས་གྱིས། འདི་ངེད་ཀྱི་རེ་བ་ཡིན་ད་ལོ། ཨོ་ཁེ། ད་འདི་ཡང་པོ་ལི་ཊིག་སི་འདྲ་བོ་ཆགས་སོང་། པོ་ལི་ཊིག་སི་ལབ་པ་ད། ए छुकी ཉོ་མ वापस आ गया फिर से, पागल औरत फिर से वापस आ गया। ད་ཡང་ང་ལ་མཛུབ་གུ་བཙུགས་ནས་ང་ལ་འདི་བྱེད་དེ་ཤི་པོག་བྱེད་དེ་ཤི་ར། But हम उसको हवा देने का नहीं। ག་ཅི་ལབ་ན་མོ་ཁ་སང་ནས་སྨན་ཟ་དེ་རེད། སྨན་དེ་ཚང་མ་ཀྲིག་ཀྲིག་བར་དུ་བཞག་རེད་མོ་ལ། ཨོ་ཁེ། ཀོར་སི་དེ་ཚར་མེད་རེད། ད་ལྟ་ཀོར་སི་རྫོགས་མེད་རེད། ཉི་མ་ཁ་ཤས་རྗེས་ནས་ཡང་ཀོར་སི་གཅིག་སླེབས་འགྲོ་རེད་གོ་ཨ་ལོ། ཨོ་ཁེ། ཨ་ནི་ཨེ་འདྲ་ཆགས་སོང་། ཨ་ནི། ད་མེན་སྐད་ཆ་དེ་ག་རེ་སླེབས་སོང་། ད་དེ་སྐད་ཆ་ཚང་མ་རྫོགས་པ་བྱེད། ལས་ཁུངས་ག་ཅིག་རྫོགས་པ་བྱེད་ར། དེ་ནི། ད་བུ་ཕྲུག་ཚོགས་པ་བུ་ཕྲུག་ཚོགས་པ། Nobody's call me. བསམ་བློ་ཡག་པོ་བཏང་ཡིན། ང་བུ་ཕྲུག་ཚོགས་པ་ཕོན་བཏང་དགོས་བསམ་ཟེར། བསམ་བློ་ཡག་པོ་བཏང་ཡིན་པ། ང་ལ་ནམ་བར་ཡོད། བྱབ་སྤྱི་འཐུས་ཀྱིས་ཁོ་ཚོ་ལ་ལབ་ཚར་ཡིན་ན་ཁོ་ཚོ་ང་ལ་ཀོལ་མ་བྱེད་ན། ང་ཁོ་ཚོ་ལ་འཚང་ཁ་རྒྱག་དེ་མགྱོགས་ཚོགས་དང་། ག་བྱས་ན་ཁོ་ཚོ་གི་ལ་ར་ཁོ་ཚོ། ཚོགས་འདུ་ཚུགས་བསྡད་ཡོད་རེད། ཚོགས་འདུ་གང་བྱས་ཁོ་ཚོ་ཚོགས་འདུ་དེ་ལོ་དང་ཟླ་བ་ག་ཚོད་འགོར་གི་ནའང་མ། བཊ་སྤྱི་འཐུས་ཀྱིས་ག་རེ་ལབ་སོང་ལབ་ན་ང་ལ། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་གིས་ག་རེ་ལབ་སོང་ལབ་ན། ཉི་མ་10་གི་རྒྱ་གར་ལུང་པ་ལ་ད་ལྟ་མི་ཊིང་བྱེད་རོགས་དེ་ཡར་སླེབས་པ་དང་། If nobody help you, I will help you ལབ་སོང་། So I'm waiting for that day. ཨ་ནི་མཉམ་དུ་ར་ད། བྱམས་པོ་ཐོག་ནས་ལབ་ན་རེད། རྩུབ་པོ་ཐོག་ནས་ལབ་ན་རེད་ར། སྙིང་རྗེ་ད་ཡང་ཡང་སེམས་པ་སྐྱོ་བའི་སྐད་ཆ་ཅིག་ག་རེ་ལབ་ཡ་འདུག་ལབ་ན། བོད་རིགས་སྤུན་ཟླ་དེ་ཚོ་ར། སྤུ་གུ་འདི་གི་ནོར་འཁྲུལ་ཡིན་ན། དཔེ་ཆ་བཞག་ན་ངེད་ཀྱི་ནོར་འཁྲུལ་ཡིན་ན། ངའི་ཨ་མ་ལ་འཁྲུལ་དགོས་མ་རེད། ངའི་སྤུ་གུ་ལ་འཁྲུལ་དགོས་མ་རེད། These two ཀླད་པ་ནང་ལ་ཡིན་གཅིག་མིན་གཅིག་བཞག་རོགས་གྱིས། སྤུ་གུ་འདི་གི་ནོར་འཁྲུལ་ཡིན་ན་ཨ་མ་འཁྲུལ་དགོས་མ་རེད། ཁོ་གི་ཨ་ཕ་འཁྲུལ་དགོས་མ་རེད། སྤུན་ཀྱག་བུ་འཁྲུལ་དགོས་མ་རེད། སྤུན་ཀྱག་བུ་མོ་འཁྲུལ་དགོས་མ་རེད། Only बच्चा, only बच्चा. ཨ་ནི་དེ་མཉམ་དུ་འོང་ད་ཚང་མ་ཁི་ཅི་ཌི་ཆགས། དེ་རིང་ག་ཅིག་བི་ཌི་ཡོ་དེ་ཁི་ཅི་ཌི་ཆགས། ངས་སྒང་ལ་ཁི་ཅི་ཌི་ལ་བྲིས་ཆོག་ལོ་ཐམ་ནེལ་ལ། ཡ་ད་ཨ་ནི་མི་མང་ལ་དོན་དག་ག་རེ་ཞུ་ཡས་འདུག་ལབ་ན། ད་ད་ལྟ་པར་ཅིག་ཝའི་རལ་འགྲོ་བསྡད་ཤག་ར། སྤུ་གུ་མགོ་སེར་དེ་གིས་ད་འཁྲུག་པ་ལངས་ངེས་རེད། འཁྲུག་པ་ལངས་ངེས་རེད། འཁྲུག་པ་ལངས་ངེས་རེད། བི་ཌི་ཡོ་ཡོད་འགྲོ་དེ། ད་དེ་སྙིང་རྗེ་ཨ་མ་ལབ་མཁན་དེ་ལ་དཀའ་ངལ་ཡོད་ར། སོ་སོ་སྤུ་གུ་དེ་པར་ཝའི་རལ་འགྲོ་ན། ཨ་ནི་ཕ་མ་ག་འདྲས་དང་ག་འདྲས་ཡིན་ན་དཀའ་ངལ་ཡོད་ར། ཚང་མ་ལ་དཀའ་ངལ་ཡོད་ར། ད་ཁ་ཚ་འགྲོ་ཡིན་ན་ཨ་མ་དང་ང་རང་གཉིས་སྐད་ཆ་བཤད། སྙིང་རྗེ་ཨ་མ། ཨ་མ་ལབ་མཁན་ཧ་གོ་གི་ཡ། ང་འགྲོ་ཡིན་ན་ངེད་ཀྱི་ཨ་མ་ཡན་ཆད་སེམས་ཁྲལ་ལངས། སྙིང་རྗེ་ནང་ལ་ཞབས་བརྟན་བྱེད། ཨ་ཅག་ཁོང་ཚོ་ཞབས་བརྟན་བྱེད་སྐོར་ད་ཚང་མ་སོ་ཤལ་མི་ཌི་ཡ་ནང་འཛུལ་ཚར་རེད། ད་མི་གི་རོགས་པ་བྱེད་ན་རེད། ཇུས་གཏོགས་བྱེད་ན་ལབ་ན་རེད། ག་རེ་བྱེད་ན་རེད། ཅིག་ཆགས་ཀྱི་འདུག་ཡ། སོ་ད་སྙིང་རྗེ་ཨ་མ་དེའི་ཆེད་དུ་ར། ངས་ཁྱོད་རང་ཚོ་ཚང་མ་ལ་གསལ་བསྒྲགས་ཐུང་ཐུང་ཅིག་ཆུང་ཆུང་ཅིག་ལབ་ཡ་ཅོ། ཁྱོད་ཚོ་གིས་ད་ལྟ་ང་ལ་ཝའི་རལ་བཏང་རྒྱུ་ཅིག་འདུག་བི་ཌི་ཡོ་མི་དེ་ཚོ་ཨེ་ཌི་ཊིང་འདྲ་བོ་བྱེད་ཤི་ར། ངས་བྱེད་རྒྱུ་མ་རེད་ད། ངེད་ཀྱི་ལའིབ་ནང་ལ་སྤུ་གུ་དེ་གི་ཅིག་པར་བཏོན་རེད། ཨ་ནི་འོ་དེ་སྤུ་གུ་དེ་གི་པར་ཁོ་ཚོ་གི་སྒར་ནས་ཁོ་མེན་འདི་རེད། ཁོ་མེན་འདི་རེད་ལབ་ནས་བླུགས་ཤི་ར། ཁོ་མེན་འདི་མ་རེད་ར། ཁོ་འདྲ་བོ་བྱས་ན་ང་སོ་ཤལ་མི་ཌི་ཡ་ནང་ལའིབ་འགྲོ་དུས་ངས་སྤུ་གུ་གཅིག་གི་མིང་བཏོན་སྐོར། ཁོ་མ་གཞི་ངོ་ཤེས་ཀྱི་མེད། ངས་ཁོ་རང་རེད་ཁོ་རང་རེད་ལབ་དེར་ཁ་ཅིག་བི་ཌི་ཡོ་ཝའི་རལ་བཏང་མཁན་ཚང་མ་ཁོ་ར། ཁོ་ལས་ཁོ་རེད་ལབ་དེ་དུས་སྤུ་གུ་དེ་འཚང་ཁ་རྒྱག་ནས་དཀྱིལ་མ་སླེབས་སྐྱོར། ད་ལྟ་TNX TNX ལབ་ཀྱི་འདུག་ཨ། ཁོ་འཚང་ཁ་རྒྱག་ནས་སླེབས་རང་ང་ལ་ད་སྐད་ཆ་སྡུག་རུས་སྡུག་ཚིག་ལབ་ཡ་བྱོས་ཨ། འོ་དེ་ག་ལ་སྐད་ཆ་སྡུག་ཅག་ལབ་ཡ་སྐྱོ་ག་ལ། ཇུས་གཏོགས་དཔེ་ཆ་བཞག་ན་གཞན་པ་ག་ཅིག་སྐད་ཆ་བཤད་དུས་ཁོ་ཆོམ་ཐག་རྒྱག་ནས་ཁོ་རང་ཧི་རོ་ཐོན་ནས་སླེབས་སྐྱོ་རེད། ཁོ་འོ་དེ་རེད་མ་གཞི་ར། ཁོ་འཁྲུག་པ་དེ་ནང་ལོགས་ལ་ཁོ་རང་འཛིང་མཁན་དང་སྡུག་བསྔལ་ནང་ལོགས་ལ་ཡོད་མ་རེད། ཨ་ནི་འདི་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ཧ་གོ་བ་བྱེད་རོགས་གྱིས། ཨ་ནི་དེབ་དེ་མི་ཌི་ཡ་ནང་བཀྲམ་རྒྱུ་ཚང་མ་ལ་ཡིད་ཆེས་མ་བྱེད་རོགས་གྱིས། ད་ངེད་ཀྱིས་བཀྲམ་པ་བྱས་ན། ཨོ་ཀེ། ག་ཅི་ལབ་ན་སི་ཅུ་ཨེ་ཤན་འདི་ན་མང་ཆེ་འདྲ་བོ་ཅིག་བརྒྱ་ཆ་100་ནང་ནས་བརྒྱ་ཆ་80་འདྲ་བོ་ངས་འགོ་ཚུགས་གོ་ར། ང་ཡིན་གྱི་རེད། ཨ་དར་ཝའིས་ར་འདྲ་མ་འདྲ་བི་ཌི་ཡོ་མི་གི་པར་དང་ཨེ་འདྲ་འདྲ་མ་འདྲ་བལྟས་ནས་ཡིད་ཆེས་མ་བྱེད་རོགས་གྱིས། ར། འདི་ལས་ཡང་ག་ཅི་ལབ་ན་ངས་ནི་ངས་ཁྱེད་རང་ཚོར་ལབ་ཡིན་ར། ཕེ་མི་ལི་གི་ནོར་འཁྲུལ་ཡིན་ན་ཕེ་མི་ལི་ལ་བརྗོད་ཡས་རེད། བུ་གི་ནོར་འཁྲུལ་ན་བུ་རང་ལ་བརྗོད་ཡས་རེད། ཕ་མ་དང་སྤུན་ཀྱག་དེ་ཚོ་ལ་མ་བརྗོད་རོགས་གྱིས། ངས་ངས་ནི་ལབ་ཀྱི་ཡོད་ར། ད་ལྟ་སི་ཊིལ་ང་རང་ཅག་ཡིན་ལོ། ཨ་ནི་གཞན་པ་ད་ག་རེ་ལབ་ཡ་འདུག་ལབ་ན། ག་མ་འཇིག་གོ། ཨོ། ད་ཨེ་འདྲ་འདྲ་བོ་ཅིག་རེད་ཤག་ར། ཨ་ནི་ད་ཁ་སང་ནི་ར། Oh my God, people are sending me སྨྱོན་པ་འདྲ་བོ་ messages. ཡག་པོ་བཏང་གི་འདུག་སྡུག་ཅག་བཏང་གི་འདུག་དཔེ་དཔེ་ཡག་པོ་ལབ་ཀྱི་འདུག་དཔེ་དཔེ་སྡུག་ཅག་ལབ་ཀྱི་འདུག But ང་ག་རེ་གི་བསམ་གི་འདུག་ལབ་ན། Everything is all okay. ད་ཡང་ཁྱོད་ཚོ་བསམ་གྱི་རེད། མོ་སབ་སི་ཀ་རའི་བར་འཕར་འདུག་མོ་ལ་བིའུ་དཔེ་ཡག་པོ་རག་འདུག་མོ་གནམ་ལ་འཕུར་གྱི་རེད་ནི་མ་བསམ་མ་ཤེས། I will be same as last time at Italy. ད་དེ་རྗེས་ལ་ཨི་ཊ་ལི་གི་བི་ཌི་ཡོ་དེ་ཚོ་མགོ་ནས་བླུག་ཡིན་ལོ། ལྷག་དེར་ད་ལྟ་ཧོབ་ཏེ་མི་འདི་ཀྱི་མ་ལ་གང་བཤད་འདི་གང་འདྲ་ཆགས་སོང་། ཞི་མི་ང་རང་འགྲོ་དེར་བིའུ་ག་ལ་སྐྱིའུ་བྱེད་ནི་ར། སོ་སོ་བིའུ་མར་ད་འདི་གར་ད། ཝེབ་ག་ལ་ཡ་ཅོ་སི་ལོབ་ག་ལ་གར་ཚེ་ལ་ད་ཧ་བ་མི་ཇ་ར་འུ་ལ་ཡ་ཅོ་འགྲོ་དེར་ད་ང་ཡི་འདྲ་བྱེད་ནི། ཆུ་གེ་གྱོ་ད་ཡི་ནི་ཀ་ཧོ་ན་པ་རེ་སྟོན་དེར་ད་ཧོབ་ཏེ་མི་འདི་གང་འདྲ་བྱུང་སོང་། ཁྲུས་སུ་བ། འདི་འདྲ་ཆར། ཨོ་ཀེ། ཡ་ཡ། ཨ་ནི་ཚང་མ་ལོ་ལ་རྗེས་ཆོག་པ་བྱེད། བཀྲ་ཤིས་བདེ་ལེགས། ཨ་ནི་ཊ་ཊ་བཱའི་བཱའི། འདི་ཅག་ལ་ཡ་མདོ་ད་ལྟ་ཉི་མ་གཉིས་གཅིག་གཅིག་བྱུང་འགྲོ་ཡོད། འདི་ཚར་བ་དང་ཨ་ནི་ངས་ཁྱོད་རང་ཚོ་ལ་ཚང་མ་ལ་སྟོན་ཆོག་པ་བྱེད། བཤད་ཆོག་པ་ཨ་ནི་ཧོ་འདི་ལ་དྲི་མ་བྱེད་ཤིག་ཀ་མེན་སྡུག་ཅག་བྲིས་ངེས་ཅིག་འདུག་ཨ། I'm not interested. I'm not interested. Okay. འདི་ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་རོགས་གནང་། རྐང་རྟེན་ནི་སི་པེ་ཤ་ལི་འདི་ལ་ག་ལེན་ད། ཀ་མེན་སྡུག་ཅག་ཡག་པོ་ལབ་ཡ་བྱས་ན་མོ་སི་ལི་ཡུ་ཊུབ་པར་ཚང་མ་ལ་ངའི་ཐོག་ནས་ལག་པ་ཐལ་མོ་སྦྱར་རྒྱུ་ར། ཀ་མེན་ག་ལ་བི་ལོག་བཟོ་ངེས་ཀྱི་ད་དེ་ཚོ་ལ་ཡོད་ད། ཀ་མེན་སྡུག་ཅག་བྲིས་ཀྱི་འདུག་ཨ། ཁྱོད་རང་ཚོ་མཛུ་གུ་ག་ལ་ཡོད་རེད། ཌི་ལིཊ་བཏང་། ཡང་མིན་ན་བཞག་ཤོག་དཔེ་ཨི་རི་ཊེ་ཊིང་བྱེད་ཀྱི་འདུག་གཉིད་བྲོ་གི་མི་འདུག་བསམ་ན་ཌི་ལིཊ་བཏང་། མཛུ་གུ་འདི་ཁྱོད་རང་ཚོ་ག་ཅིག་རེད། ནེ་མེ་རེད། ཌི་ལིཊ་བཏང་ཡ་རེད། That's it. ཡང་མིན་ན་ལན་རྒྱབ། ལན་རྒྱབ་མ་ཐུབ་ན་གཡུག་ཤོག་ཡ་མ་རྒྱབ། ཌི་ལིཊ་བཏང་། ང་ལ་དཔེ་སྡུག་ཅག་ཞེ་ན་ཚོ་ཡིན་རེད། ངའི་ཕེ་མི་ལི་ག་ལ་ད་ང་ལ་ཅིག་འགྲིག་ར། ये उंगली मेरा है। This is my finger. Tick tock. गायब. ཨོ་ཀེ། ཨ་ནི་ཡུ་ཊུབ་པར་ཆགས་ཚར་བའི་རྗེས་སོ་ཤལ་མི་ཌི་ཡ་སླེབས་ཚར་བའི་རྗེས་ཡག་ག་ཡི་བྲིས་ངེས་ལེགས་ཀྱི་རེད། སྡུག་ག་ཡི་བྲིས་ངེས་ལེགས་ཀྱི་རེད། ཡག་ག་བྲིས་འདུག་གོ་དུ་གནམ་ལ་འཕུར་ཡ་འདྲ་བོ་དང་སྡུག་ག་བྲིས་འདུག་ངུ་ནི་ཨ་རེ་བཞག་གི་མེད་ལ་ཨེ་འདྲ་ལབ་ཡ་ཡོད་མ་རེད། ཡང་མིན་དོན་རྒྱུ་ཡོད་མ་རེད། དོན་ཚར་བའི་རྗེས་ལ་ལེན་རྒྱུ་རང་རེད་ལེན་བྱས། ཨོ་ཀེ། འདི་ཚང་མ་ལ་ཡིན་ད། ཨོ་འདི་ལ་ཡ་དྲན་པ་བརྗེད་ཤག་གལ་སྲིད་ངའི་ཡུ་ཊུབ་ཅེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། གལ་སྲིད་བྱས་ཚར་ཡིན་ན་ཐུགས་རྗེ་གནང་། དེ་ག་རང་ཡིན། हाइप को रहने देने का।